ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ང་ཚེ་བརྟན་ཆུང་ཡིན། ཊོ་རོན་ཊོ་ནས། ད་ལྟ་ང་སའི་ཀལ་བཏང་བྱས་ནས་ཏོག་ཙམ་སྐར་མ་5་ཙམ་འདུག་སའི་ཀལ་བཏང་སླེབས་ཡོད་རེད་བ། བྱས་ཙང་རྣམ་པ་ཚོ་ལ་ངས་དེ་རིང་གི་ཝི་ལོག་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། གང་ཡིན་ཟེར་ན་དེ་རིང་ང་ཚོ་དེ་ལ་ཊོ་རོན་ཊོ་ནས་ད་ལྟ་ཨོ་རི་ས་ནས་རྒྱལ་རུས་འཇིགས་མེད་རིན་པོ་ཆེ་འདུག་ཕེབས་ཡོད་རེད། བྱས་ཙང་ནས་རིན་པོ་ཆེ་ཆེད་དུ་ང་ཚོ་པད་མ་དགོན་ཀིརྟི་ཚོགས་པ་ནས་འདུག་སེ་པོ་ཊ་ལག་ཅིག་གྲ་སྒྲིག་བྱས་ཡོད་རེད། བྱས་ཙང་ནི་པོ་ཊ་ལག་དེ་བཏང་དུས་ཨ་ནི་ང་ཚོ་ཕ་གིའི་ས་ཆ་ང་ཚོ་བསྡད་ས་ནས་ཏོག་ཙམ་ཆུ་ཚོད་ཕྱེད་ཀ་ཙམ་ཕར་འགྲོ་དགོས་འདུག་ར། བྱས་ཙང་འོ་དེ་ལ་ང་ད་ལྟ་སའི་ཀལ་བཏང་ཞིག་འདུག་འགྲོ་བསྡད་ཡོད། བྱས་ཙང་ངས་རྣམ་པ་ཚོ་ཚང་མ་དེ་རིང་ཕ་གི་ལ་ག་རེ་ར་བྱེད་འདུག་ཚང་མ་ངས་སྟོན་ཡ་ཡིན་ར། ད་དེ་རིང་གཅིག་བྱས་ན་ང་ཚོ་ཕ་གིའི་དེ་པོ་ཊ་ལག་དེ་ཚོགས་ར་ཕལ་ཆེར་ཉི་མ་གང་ཙམ་འགོར་གྱི་ཡོད་ར། ཨ་ནི་རྩེད་མོ་དང་ཙག་ཙིག་དེ་འདྲ་མང་པོ་ཡོད་རེད་ལབ་སོང་བ། འོ་དེ་བྱས་ཏིག་རྣམ་པ་ཚོ་ལ་ངས་གཅིག་ཏུ་སུ་ཡ་ཕ་གིའི་དེ་རིང་ག་འདྲའི་འདྲ་བོ་ཅིག་བྱུང་འདུག་ངས་རྣམ་པ་ཚོ་འདུག་སྟོན་གྱི་འདུག་མི་ཆེ་བ་ར། དེ་ཚོ་ལ་ས་ཆ་ལྟ་དང་སྐྱིད་མདོག་ཁ་ཞིག་དེ་ནང་ད་སོ་སོ་སོ་ནང་ཉོས་ཤག་ད་མི་རྙིང་པ་དེ་ཚོ་ནང་ཡང་སྐྱིད་མདོག་ཁ་ཞིག་འདུག་ར། ད་དེ་ནས་ང་ཚོ་ཕ་གིའི་སྐར་མ་10་ཙམ་དེ་འདྲ་ཡོད་ས་རེད། དེ་ནས་ང་སའི་ཀལ་བཏང་སླེབས་ཕལ་ཆེར་སླེབས་འགྲོ་ས་རེད། དེ་རིང་ངས་སྤྱིར་བཏང་གི་དེ་རིང་ངས་གཟའ་ཉི་མ་རེད་བ། བྱས་ཙང་ནི་ཚང་མ་གུང་སེང་རེད། ཨ་ནི་གནམ་གཤིས་ཡ་ཏོག་ཙམ་དེ་རིང་ཚ་དྲོད་ཏོག་ཙམ་འདུག་ར། དེ་ཕྱི་ལོགས་ལ་སླེབས་པ་ཡིན་ན་ཉི་མ་ཡི་འདུག་མ་ཟད་ཨ་ནི་ལྷགས་པ་ཡི་ཏོག་ཙམ་ཏོག་ཙམ་ཁ་ཡིན་འདུག་ད་ཕལ་ཆེར་ལམ་སང་ད་ལྟ་ནང་སླེབས་དུས་ལམ་སང་ནག་པོ་ཆགས་ས་རེད། ད་ལྟ་པར་མེད་ཚོ། ང་ཚོ་ཡང་ལེག་ཤོར་ཕྱོགས་ལ་ཡོད་དེ་ཡིན་ནའི་དེ་འདྲས་ཀྱི་ཚ་དྲོད་དེ་ཞེ་དྲག་ཡོད་པ་ཧ་གོ་མི་འདུག་དེ་མར་སླེབས་པ་ཏོག་ཙམ་ཚ་དྲོད་མང་བ་འདུག་ད་དེ་རིང་ཕར་ཞིག་འགྲོ་དགོས་ར། དེ་ནས་སྐྱིད་མདོག་ཁ་པོ་དེ་དེ་ཕར་གང་ཚ་སའི་ཀལ་བཏང་འགྲོ་དེ་ཞིག་དེ། མཚོ་ཡི་མཐའ་ལ་དེ་ཁོང་ཚོ་ལ་བསྡད་ས་ཡོད་པ་བྱས། ཨ་ནི་དེ་ཡག་པོ་འདུག་ག་ཚ་ཁོང་ཚོ་མཚོ་ཡི་མཐའ་མཐའ་ལ་དེ་འདུག་བ། ཨ་ནི་མར་ལྟ་བ་ཡིན་ན་མཚོ་རེད་ཤག་དེ། དེ་འགྲམ་ཁོ་རང་དེ་ནང་འདུག་པག་ཤི་ཏོ་དེ། ཕལ་ཆེར་ད་འདི་ནང་ལ་ཡོད། ག་ཡིན་ན་ཧ་གོ་མ་སོང་། དེ་འདི་ཞག་པོ་འདི་མི་འདུག་འདི། ཚེ་ལ་འགྲོ་བའི་ག་ཡིན་ན་ད་ཤི། པད་མ་བཀོད་སྐྱིད་སྡུག་ཚོགས་པ། པག་དེ་ཆེ་འདྲ་ཞིག་ད་ད་རེད། མི་འདྲ་མི་འདྲ། གཟུགས་པོ་སྤྲོད་ཡ་དང་ཆ་ཚང་འདུག་ད་དེ་ལ། དེ་ལྟ་ད་ང་ཚོ་དེ་པད་མ་བཀོད་སྐྱིད་སྡུག་གི་ཚོགས་པ་ཡི་དེ་ཚོང་ཡོང་གི་ཞིག་རེད་ཞིག་དེ། རྩེད་མོ་རྩེ་སྲོལ་ཞིག་བ་དེ་ལྟ། མང་པོ་ཞིག་ལོ་ཊ་རི་ལོ་ཊ་རི་མ་ཆི་མ་ཟེ། 33, 42, 50. Number 11. After number 11, next number. Next number, 4 and 0, 40. After 40. ད་དེ་ཚང་མ་ཟ་ཤེས་ཟ་ཤེས་འདུག་སྟེ། Very good. K. Time. It's been cagey and there hasn't been an awful lot of quality in the attacking third, so to speak, as yet. The UEFA Euro 2020. ངོ་མ་ཅང་ཕྱི་རྒྱལ་ག་དེ་བ་མི་ཐེངས་དང་པོ་དེ་ལ་གམ་ཅང་ཡིན་བཅུ་མི་ལ། ཇ་པན་ག་དེ་བ་ཅང་ཇ་པན་ག་ཐེངས་དང་པོ་དེ་བ་མི། ལོག་པའི་འོམ་ཅང་ཇ་པན་ག་ལུགས་སུ་ག་ཤུ་ཧ་ན་བླ་མ་ག་ཤུ་སྤྲུལ་སྐུ་ཨ་ཡིག་པི་ག་ཤུ་ལི་ཝིང་བུ་དྷ་ཨ་ནི་འཇིག་ལེ་མི་ལོག་སྟེ། ཨ་ནི་ཊ꯭རན་སི་ལེཊ་ཨ་ལ་གམ་ཨིན་ཇི་ནང་ག་ལི་ཝིང་བུ་དྷ་ཨེ་ཤུ་མིང་པེ་ཆི་ལུ་ཡོད་མེ་མི་ལིང་ལོ། ཇ་པ་ནིས་བ་གི་ཡོང་སོང་ག་ཏུ་ཏུ་ཧྥེ་ཨ་ནི་མིང་ཆོ་གེ་ལ། ཇང་ང་ཡབ་ལང་ཁོ་ཨ་ཤེ་པ་ཉིག་ཅུ་གུ་བི། ཏོ་ཏེ་ཧ་ཆེ་ཆེ་ཨོ་ཨོ་ལམ་ཏེ་ལི་བུ་ད་ཧ་ལི་རི་བ་ད་ང་། ཨེ་རོག་ཏེ་ལུག་སེ་ག་ཧ་ན། ཡེ་རི་ཏོ་ཟ་ལ་ཀམ། ཨོ་ཉ་ཨ་ལེ་ཁྱོད་ལ་རུ་རུ་ཨ་ནི། ཨ་ལ་ཀམ་ཇ་པ་ནིས་བླ་མ་ཐུ་ཆ་གུམ་ཡེ་ཁན། ཨོ་ཉ་ནན་གི་ཡི་ཅི་པི་ཅི་ཏི་ནོ་ག་ཐིང་ནི། ཤེ་ཏུར་ཕི་ལི་ཁི་ལི་ན་ལ། སོང་ཀུམ་ན་ག་ན་ཇ་པ་ནིས་སོང་། ཨོ་འདི་ཨོ་ཤོ་ཧ་ད་ཀ་རོ་ཀེ་ཡི་ལ་མེ། ཨོ་ཉི་དར་བ་ལ་ཇ་པན་གི་ཤི་དར་བ་ལ་ཡང་སྙིང་ཅུ་གུ་གུ་ལ། ཨ་ཅང་ཨོ་ཤེ་ཏེ་ཧང་ཕི་ལི་མོ་མ་སེ་བ། ཨེ་ག་ཐིང་ཐིང་མི་ལ་ཁྱོད་ལ་སོང་སོང་བ་ནི་ཐིང་ཐ་ནི་ནི་མ་ནི་གི་ཡང་སུ་ཕིན་ཐོ། ཨ་རོག་ཏེ་བ་ཨ་ནན་ཤེ་པི་ལི་པུ་ཕི་ཤི་ཏང་། མ་ནི་ཡང་ཡོ་མ་སེ་བ་མེ་འོ་ནི་བ། ཨ་ལ་ཀ་མི་ཨ་ན། ཇ་པན་ག་རོག་ཏེ་ལུགས་སྲོལ་འདྲ་མི་འདྲ་ལ་མི། ལུགས་སྲོལ་འདྲ་མི་འདྲ་མ་སེ་བ་ཆེ་ཆེ་ཐེངས་དང་པོ་དེ་འོ་ཀམ། པེ་ཀལ་ལུ་ཆེ་འོ་ནོ་མ་སེ་བ་གི། ཨམ་བཀའ་སློབ་ཐེངས་དང་པོ། སོང་བ་པབ་ལིག་ག་བཀའ་སློབ་བི་ལི་གི་ལ་མི། ཨ་ལ་ཀམ་སོང་བ་སྟོང་ཕྲག་མང་ཞིག་པར་ཆེ། ཨེ་ཇང་ལ། ལུས་པོ་ར་ཁན་ཆུ་ཡི་མ་ལ། ཁན་ཡི་ལུས་པོ་ཆང་མ་རེ་ཡི་ཆུ་ན། སོ་ལ་ར་མོ་རེ་ཆུ་མ། ཨོམ་ཏེ་ཧན་ཏི་ཏེ་ཏ་མ་ལེ་མོ་མི་ཇོ་གི་ཡི་ལམ་དུ་ཇུ་ཡི་ཤུག་ཏི་ཅོ་ཏོ་ལ་མི། ཨོའི་པོ་ར་བུག་ཐ་ལ་མི་ཏེ་བུལ་གི། སེ་མ་ལ་ཧོ། ཐ་མ་ཤུ་ཁན་ཆོ་ཡི། ཀ་ཟུ་ཤེ་ཡི་ད་ཆ་པོ་ཨན་ཆོ་མི། ཏོ་ཏེ་ཨ་སུ་པེ་མེ་སི་ལེ་བུ་ཡིག་ཆི་ཅ་ལ་ད། ཨ་གམ་ནི་གང་ལ་ཨོ་ལ་མ་ཅིག་གི་མེ་ཨ་ནི་ང་ཚོ་ཉམས་མྱོང་ཐོབ་ད་མ་འོ་ན་ནས་བ་ནི་ཨམ་ཐི་ནོང་ཐ་པེ་མ་ཀོ་ཏ་ཨོ་གི་ཨ་ཧ་ཨ་ཏི་སོང་ལེགས་པེ་མེ་ཨམ་ཐི་ནོང་ཐ་ག་ག་ཀྲོ་ཀྲོ་ཨ་ནི་ནས་ག་ཀྲོ་ཅི་གི་ལ་ཡི་ནི་བོ་པོཊ་ལག་གི་ལ་མི་ནས་ཨ་ཏི་གི་ནི་ཛ་ར་ཡིག་མི་ཛ་ར་ཛ་ར་ཡིག་སི་ཉོ་ནས་ཛ་ར་ཡིག་ག་ཏི་ཨ་ཡེ་ནང་ཡེ་ནང་། ཡོང་ནང་བུ་ཡིག་པའི་གི་ལེ། ཡོང་ནང་། ཡོང་ནང་། རང་དེ་རང་དེ་ལྟོ་ཆོས་ཉིད་ཕའོ་གི་ལེ་ཐམས་ཅད་ཀྱི། ཏུར་མང་གི་མ་ཕན་ཤེས་པ་མོ་མ་ཤེས་ལེ་ནོ། ལ་རིན་པ་རེ་ཀ་དི་བ་ཅན་རེ་ཀ་དི་བ་ཅན། ཨ་ནི། ཨ་ན་གང་ས་ལྟོ་དཔེ་མི་སྲིད་དྲ་འཇིགས་པ་ཉིད་ནས་དེ་ནོང་རྐང་བཙུགས་ཉིད་ད་ཚོགས་གཙོ་གི་སྒོ་རིང་ཉིད་རྒྱུན་ལས་བ་གི། དེ་ནོང་དགེ་བཤེས་ལུ་ཏི་ཉིད་ནས་སྤྱི་བཏང་པད་མ་བཀོད་པ་ཉིན་རེ་ནས་བ་འོང་ད་ཉིད་ཡོང་ནང་ལྷ་ཆ་གི་ཡོད་ལ་མི་དཔེ་ལེགས་པོ་གི་ཡོད་ལ་ཉིད་དེ་ནོང་ཅང་ཐ་ཤེས་པ་ཚོ་སྐབས་སྐབས་དུས་ཉིད་ཨེ་ཚོ་རང་ནས་བ་དགེ་ལེགས་ད་དུས་ཚོད་གོ་མ་གི་ཡོད་ལ་ཤི་ནོ། ད་ལོ་ཤོ་སྐྱབས་རྗེ་རིན་པོ་ཆེ་ཡབ་ད་འབྱོན་པའི་ཨ་ནི་རེ་བ་ཨའོ་མི་ཨ་ནི། ཨོ་ཉི་རེ་བ་ཨ་ནི་ཉི་ཐ་ནའི་བ་གི་བོང་ཐ་སྐྱབས་རྗེ་རིན་པོ་ཆེ་དུས་ཚོད་ཏུག་ཏག་ཏག་ག་ཁེ་ཉི་ལ་འགྲིག་པའི་མ་ལ་ཨ་ནི་ནའི་བ་ཐ་སིང་མ་གི་བ་ལ་ཇིག་ན་ཐ་ལ་ཀང་། ཏེ་གི་ཉི་བོ་ད་ལོ་སྐྱབས་རྗེ་རིན་པོ་ཆེ་འབྱོན་མི་ད་མ་རེ་ཤི་ཏེ་མ་རེ་ཉི་བོ་རང་ད་ལོ་ཐམས་ཅད་གི་རུ་རུ་ཨ་ནི་ཧར་བུ་རུ་ཨ་ནི་པེ་མི་སི་གི་ཨང་ད་ལྷག་བསམ་རྣམ་དག་ཨ་ནི་གྲ་སྒྲིག་ཕིན་ཆོག་གི་བ་ལ་ཨམ་རིན་པོ་ཆེ་སྐྱབས་རྗེ་རིན་པོ་ཆེ་མ་འབྱོན་ཉི་བོ་ཅང་ཐ་ཤེས་པ། ཨ་ལ་ག་མི་ཁྱད་པར་མོ་ཨ་ནི་ནའི་བ་ཐམས་ཅད་དུ་རུམ་ཨ་ནི་རུམ་ཉི་མ་ཚད་པ་ཨ་བའི་ཆོས་འབྲེལ་ཐུབ་པོ་རི་བ་ཨ་ལ་ག་པེ་ཤུ་ནང་ཕེ་ཤི་ཨ་ནའི་བ་ཐམས་ཅད་ཨོམ་ཐ་ཨ་བའི་མང་པོ་རང་གུམ་མ་ཡི་བ་ཐུ་རང་ཧ་རང་མོ་ཐ་ན་ནི་ཐམས་ཅད་གུམ་ཡི་བ་ཙང་ཙང་གི་ལ་མེ་འོང་གི་ཉི་བུ་གི་ལ་ཏེ་ཇུ་གི་ཉི་བུ་གི་ལ་ཀྲུ་ཏིང་གི་ཉི་ཨུ་རི་ས་ད་ཧ་ཡི་ཁུ་ཅ་ཨ་བའི་གུམ་མ་ཡི་ཁང་ཧ་ལམ་ཧ་ལམ་ཐུ་རང་མོ་མེ། ཨ་ལ་ཀམ་སོང་སིང་མ་རུ་མ་མང་གི་ནི་ཨོ་མ་རུ་མ་ཤོ་བླ་མ་སིང་མ་དང་སློབ་མ་སིང་མ་རུ་མ་ལྟ་བུ་ཧ་ར་མང་གི་མི་གོ་པ་གི་རང་གུམ་བིན་ཆོ་ནི་ཐ་ཅེ་བ་གོ་མ་གི་རང་ཀུ་ཏོ་གོ་མ་གི་རང་པད་མ་ཀོ་གོ་འབྲེལ་བ་རིན་ཆོ་ག་བླ་མ་ཐུ་གི་ལ་མི་ཨ་ལ་ཀ་ནའི་བའི་གི་ཉི་བུ་ར་རང་ཏེ་སོང་ལྟ་བུ་གི་ལ་ཅང་ཨ་ནི་ཇང་གི་ཉུ་ན་རང་ཏེ་བླ་མ་ཨ་ཉི་བུ་མ་འགྲིག་པ་ཧ་ར་མོ་མི་ཨོ་དོ་ཨ་ཉི་ཐུ་རུ་མ་ཀམ་མ་འདྲ་བ་ཐུ་སེམས་ཀ་ཚོར་བ་ཐུ་རིན་ལ་མི་ནི། ལ་རང་དུ་སོང་ཅག་མི་ནི་སེམས་ལ་ཨོ་འདི་གཉིས་པོ་རང་ཐ་ས་ཆ་ག་ཤོ་པད་མ་བཀོད་པ་ཅག་ཡིག་པ་རང་དུ་སོང་ཅག་སེམས་མི་ན་མི་ཨོ་གཉིས་པོ་སེམས་ན་ཡོད་པོ་སེམས་པ་ཚོར་བ་ཚོ་ཨོ་བྷེ་བླ་མ་ད་འཇོན་ཅག་མང་པོ་འཇོན་ཅག་བི་གཉིས་པོ་བླ་མ་ནང་གི་པོ་རང་རྩ་ཆེ་ཆུང་ཡིག་མ་ཅག་བླ་མ་ཕྱི་ལུགས་འཛིན་པ་ཡིག་མ་ཅག་ཞིག་རང་དེ་འབྲེལ་བ་ཆེ་བ་དང་ནི་རང་དེ་ལས་དང་འབྲེལ་བ་དང་སྨོན་ལམ་དང་འབྲེལ་བ་དང་དཀོན་མཆོག་གི་འབྲེལ་བ་ཆེ་བ་བླ་མ་མཇལ་བ་གང་དུ་སོང་སེམས་པ་ཚོར་བ་ཐུ་ཐུ་རིན་ཅག་ཨོ་བྷེ་ན་ཡོད་པ་འདྲ་པོ་ནི། ཨ་ལ་གོ་ཉི་ཤུ་པའི་གནད་འགག་ཆེ་ལུགས་ཀྱི་ལ་འོ་མ་ཆང་པ་དུས་ཚོད་འགྱུར་བ་ཆེ་ལུགས་འདི་འཇམ་མི་ད་ཆ་སིང་མ་ཤིག་ཅ་ནེ་བ་ཡེ་སུ་སིང་མ་འཐུང་ཅ་སེམས་པ་འགྱུར་འགྱུར་མེད་པ་ཡི་པའི་ཡ་ལུ་འཇམ་མི་ཨ་ལ་གམ་ནི་བླ་མ་སིང་མ་འཐུང་ཆོག་ཨོ་ཉི་གམ་ནི་ནི་ཙུ་བུ་སིང་མ་རིན་ཆོག་སློབ་མ་བུ་སིང་མ་རིན་ཆོག་ཨ་ལ་གམ་ནི་སིང་མ་བུ་རིན་པ་ཨོ་ཉི་བར་ཀ་རང་སེ་རང་སེ་ག་ཆུ་ཆུ་ཧམ་ཆོག་རང་སེ་གོ་པ་ག་ལོ་རྒྱུས་དང་བླ་མ་ཧམ་ཆོག་ཨོ་ཉི་ཤུ་ཁ་མ་འབྲེལ་བ་ནི། དམ་ཚིག་གཙང་མ་བཙུགས་མི་ཤོག་ཞུ་དཔེ་མི་སྲིད་གལ་ཆེ་ལུགས་ཀྱི་ལ་ཡིན་ནའི་བ་ཡིག་ནི་ཡིག་པའི་བསམ་མི་ཤེས་ནི། ཨོམ། ཧང་དང་ནའི་བ་ལ་ཐ་ཤེག་ཆུ་མ་ལ་མེའོ་ག་ལ་དགོན་པ་ལི་ཕུ་ཏུ་ཛིག་པུ་ཅོ་ཐོ་ཅོ་ན་འོ་མ་ནི་ནའི་བ་ཨོ། དགོན་པ་ལ་རྫིག་པོ་རྫིག་པོ་ཅོ་ཐོ་སོང་བ་ལ་ག་ནི་ཞུ་མ་ལ་མང་ཤ་ར་ཐ། ལ་ལིང་ལོག་ནི་ད་ལྟ་སྒོ་ནི་དག་པ་ལ་མེ། ཨ་ལ་གོང་མ་ཆེན་གོང་མེ་ཡོ་བ་གི་ཉི་བོ་མ་ཅི་པ་དགོན་པ་ཉི་བོ་ཞྭ་ནག་མ་ནོ་བ་དེ་ཅི་ཤོ་བ་དགོན་པ་ལི་ཀུ་ཅོ་ཏོག་ཅ་བོ་ཤུ་ཇི་རིག་པ་གི་ཉི་བོ་ནས་བ་ཐམས་ཅད་ཀྱི་ངོས་དུ་སི་བོ་ཡོད་ལ་ཞལ་འདེབས་ལི་ཀུ་ཕི་ཡོ་ལ་མེ། ཨ་ན་ལ་གོ་ནི་ལ་མེ་ཡོ་བ་བོ་གོ་མ་དང་མ་འདྲ་བ་པེ་ཡ་ཇི་ལི་ཀུ་ཇོ་ལ་མེ་ཕ་གི་ངོས་ཀུན་ཏི་བ་ནི་མང་ནི་བ་གི་དོང་ཨ་ཉ་ཨ་ཉ་ལ་གམ་ཨོ་མ་ཏི་ལི་ཀུ་རེ་ལ་སོང་ཚ་སྤེ་ཨམ་ཚ་སྤེ་ཤོ་སོང་བ་མ་ཉི་ལ་ནི་ཕའི་སྟོང་པ་ཧ་ལ་ནི་གོ་མ་མི་ལ་རེ་ཀ་སོང་མ་ལ་མེ། ཕའི་ཨ་ན་སོང་མོ་ཆོ་ལ་ལ་ཕའི་མོ་ཨ་དང་ཕའི་ཆོ་ལ་ལ་སོང་མོ་ཨ་ནི་སོང་མོ་ལ་མེ། ཁོ་གཉིས་ཀུ་སི་ཀི་རེ་ན་རེ་འོང་ཆོག་པ་ནི། ཅི་ཆ་ཨོ་གི་ཉོ་ཕའི་ཤུ་རྫིག་པོ་རྫིག་པོ་རྫིག་པོ་བེ་ནི་ནང་ཀ་གོ་ཏོ་སོང་མོ་རང་བུ་དང་ཐོ་རང་ནི་ཏིང་ཆོ་ཨ་མོ། གོ་མ་གི་ཉི་ལ་ཨའི་ཝེ་དང་མེ་མེ་མ་ཤོ་ཕའི་ཀ་ཆོ་ཅིག་ཏེ་ཨོ་ལ་ཨོ་མ་ཨའི་མེ་མེ་བ་རོ་ཕེ་ཤན་ཅོ་ཅི་ཐ་ཤིག་ཤུ་མ་ལ་ཐམས་ཅད་རང་། ཨའི་མེ་མེ་རང་ཐ་འདི་ལི་ཨ་ཡང་ཅིག་ཤོ། ཨོ་ཏོ་ཤོ་ལོ་ཀ་ལི། ཨིག་པི་ཏ་ཨོ་ཏ་གོ་ཏེ་ཧ་ཧ་ཧ་གོ་ཏེ་ཧ་ཨིག་པི་ཅ་ཏེ་མི། ཧ་ནི་མ་ཏ་ཨོ། འདི་ཉི་མ་ལི་ཀུ་ལ་ཐ་ཤ་ཤིང་གི་བ་ཧ་ཧུ་ཨ་ནི་ཆོ་ལ་མེ་ལ་པེ་ལི་ཀུ་གི་ལ་ལ་ཨ་ནང་ནང་ཀ་ལིང་ཐིང་པེ་ཆམ་བུ་ལ་མེ་སོ་ཕིས་ཀ་ཤེག་པ་ཀམ་ཆམ་བུ་ཨ་ལི་ཤི་པེ་ནི་ཀ་ཆི་ལུ་གི་ལ་ན་ནེ་བ་ནི་རང་ཏེ་ཕ་ཡི་ཀ་ཆོ་ལ་ཆོ་ལ་ད་ཨོ་ཀུ་ཆ་པར་མང་པ་མེ་ཕིས་ཀ་ཤེག་པ་ཡིན་ཇི་མི་ཇི་ནང་ནང་ཆམ་བུ་ཨ་ལི་གི་ལ་ན་ཨོ་ཡིན་ཐུ་ཟུ་གཉིས་པ་ཤོ་ཨོམ་ཇང་ཨོ་ཉུ་ཡི་གི་མི་ཤིམ་ཇང་པེ་མ་ཁོ་ཏ་བླ་མ་ཐུ་གི་བ་གི་ཨ་ནི་ནེ་བ་པེ་མ་ཁོ་ཏ་གི་ལ་རང་ཏེ་ཨོ། བོད་པ་དགེ་བ་དང་ཐུར་གྱི་ལ་ཡོད་པ་ཐམས་ཅད་དང་བོད་མི་གི་ནང་ལ་ཁྱད་པར་དང་ཧ་ར་མོ་ཨ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཐམས་ཅད་ཀ་ར་ཁྱབ་པ་བྱ། འདི་ཉིད་བ་ར་རང་རང་སོ་སོ་ག་ནི་ལུང་པ་ལུང་པ་ཡིན་ཅ་མི། ཨོ་ནི་ལུང་པ་ག་ནི་རང་སྟེ་རང་སྟེ་ག་ཆུ་ཆུ་དུ་ཅ་མི། ཨོ་ནི་ཆུ་ཆུ་ཤོ་ཕ་ཚི་བུ་ར་གི་མ་ཉམས་པ་དིན་ཆོ་བ་ཆུ་ཆུ་གི་ལ་མི། ཨོ་ནི་ལི་ཀུ་ཙུང་མི་ཁེ་ལེ་ནའི་བ་ནི། ཨོ་ཨ་ཡ་བ་ཧང་ཡིན་ཡིན་མ་ཡིན་ཡིན་འུ་ཅི་དང་པད་མ་གོ་ད་ཐུ་ཤོ་མ་ངེ་ན་བོད་གངས་ཅན་ལྗོངས་ཐམས་ཅད་ཀ་རང་གུ་རུ་རིན་པོ་ཆེ་གི་བཀའ་དྲིན་ལག་དང་སངས་རྒྱས་རོ་ལྟ་བུ་བཀའ་དྲིན་ལག་དང་ཨི་བི་རང་ཚོང་ཅི་ལི་མོ། ཨ་ཡོ་ངོ་མ་གོ་ནི་ལ་ལོ་རྒྱུས་ནང་ཀ་ད་གུ་རུ་རིན་པོ་ཆེ་འདི་བོད་ཀ་མ་བྱོན་མ་བྱོན་ནི་ད་སངས་རྒྱས་ཀ་བསྟན་པ་རང་བྱོན་ནི་མོ། སངས་རྒྱས་བསྟན་པ་བྱོན་ནི་གི་ཐབས་ཁོ་རང་མོ་ནི་གུ་རུ་རིན་པོ་ཆེ་ཀ་བཀའ་དྲིན་ག་བརྟེན་ནི་ནི་སངས་རྒྱས་ཀྱི་བསྟན་པ་དར་ནི་ཨོ་ནི་འཇུག་པ་བླ་མ་བ་ཐམས་ཅད་ཨོ་ཏོ་མང་པོ་བྱོན་མ་གི་ལེ་མི། ཨ་ནི་ཡི་བོད་གངས་ཅན་ལྗོངས་ཐམས་ཅད་ཀྱི་ཆོས་ལུགས་རྙིང་མ་ཡི་པུས་མོ་བཀའ་བརྒྱུད་ཡི་པུས་མོ་ས་སྐྱ་ཡི་པུས་མོ་དགེ་ལུགས་ཡི་པུས་མོ་ཐམས་ཅད་ཀྱི་གུ་རུ་རིན་པོ་ཆེ་ག་མ་བརྩི་གི་ཐབས་མོ་ན་ནི་སངས་རྒྱས་གཉིས་པ་གུ་རུ་རིན་པོ་ཆེ་ཡི་པུས་ཅ་མི། ཨ་ཡོ་ཨོ་མ་བོད་གངས་ཅན་ལྗོངས་བླ་མ་ཡི་པུས་མོ་མི་མང་ཡི་པུས་མོ་ཐམས་ཅད་ན་གུ་རུ་རིན་པོ་ཆེ་བཀའ་དྲིན་མྱངས་ཐོག་སོང་དང་མི། ཨོ་ཉོ་གི་ལག་སྟངས་ནི་ཨོམ་པད་མ་བཀོད་པ་ཤོ་བེ་ནེ་པད་མ་བཀོད་ཨ་ནི་ཞུ་ཅ་མི་བེ་ནེ་པད་མ་བཀོད་བེ་ནེ་ཞུ་ནི་ཧང་གི་ལ་ཡིན་ན། གུ་རུ་རིན་པོ་ཆེ་རོ་སྟོན་རང་གི་ཨོ་ཉ་བཞུགས་ནི། ལ་ནི་མང་པོ་བཞུགས་པ་ལ་གུ་རུ་རིན་པོ་ཆེ་རྣམ་ཐར་ནང་ག་རྗེས་ཡིན་ལ་པད་མ་བཀོད་ཀ་ལོ་རྒྱུས་ཀ་གནས་ཨོ་གནས་ཡིག་བ་འབྲི་མཁན་རང་གུ་རུ་རིན་པོ་ཆེ་གི་ལ་གསུང་མཁན་རང་གུ་རུ་རིན་པོ་ཆེ་གི་ལ་པད་མ་བཀོད་གནས་ཧང་གི་ལ་ཧ་འདི་གི་ལ་ཕྱི་ནང་གསང་བ་ཡང་གསང་ཨ་ནི་མང་པོ་ལ་མེད། ཨོ་ཉ་ནང་ག་ཨི་བི་ཨི་བི་ཆ་ལྷ་ཨི་བི་ཨི་བི་ཆ་ཨོ་ཉ་སྲུང་མ་ཨི་བི་ཨི་བི་ཆ་ཨོ་ཉ་གནས་བེ་ནེ་ག་ཆོས་ཉིད་ལ་ཧང་ཕན་ཐོགས་ཧང་ཆ་བེ་ནེ་ག་དགེ་མཚན་ཧང་ཆ། རི་ཧ་འདི་གི་ལ་རླུང་ཧ་འདི་གི་ལ། ཨོ་ཉི་མ་ཐམས་ཅད་ལ་གུ་རུ་རིན་པོ་ཆེ་ནི་གསུང་ཐོ་བ་ག་ནི་གཏེར་སྟོན་བ་གི་ནི་གཏེར་གི་གཞན་ཐ་ནི་པད་མ་བཀོད་ག་ནི་ཁ་བྱང་ང་ཡི་པའི་འོག་ཏུ་མང་པོ་མཇལ་བའི་ཆ། ཨ་ལ་ཀམ་ནི་གུ་རུ་རིན་པོ་ཆེ་རང་གི་གསུང་ཐོ་བ་ཤོ། ནི་སངས་རྒྱས་ཀྱི་གསུང་གི་ལ་མ་ཏོ་སོང་རྩོམ་ཐོ་བ་མ་ངེས་མེད། ཨོ་ནི་ལྟ་བུ་བེ་ནེ་རྩ་ཆེ་ལུགས་ནང་ཀ་རྐྱེན་ཐོ་བ་ག་མི་རྒྱུད་ཤུ་ན་ཡ་བ་གི་ལ་མེད་པད་མ་བཀོད་པ་ཨ་ཡ་བ་ཐམས་ཅད་གི་ལ་མེད། ཏེ་ཤེས་མ། ཨ་ལ་ཀམ་ཨ་ཡ་ཤོ་ཐུན་མོང་མ་ཡིན་པ་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་ནས་མ་ཟད་ཁན་ཨ་ཡ་པད་མ་བཀོད་པ་ཐུ་རུ་གི་སི་ཆོ་བ་ཆོ་ཉེ་ལ་པད་མ་བཀོད་པ་འདྲེ་ག་མ་སུད་པ་ན་ནས་བ། དེ་མ་ཡིན་ནམ་ཁུ་ལེ་གི་ལ་ན་ནས་བ་གུ་རུ་རིན་པོ་ཆེ་མ་ཟད་ཁན་ཆོ་ཉེ་ལ་ཨེ་གུ་རུ་རིན་པོ་ཆེ་ག་གསོལ་འདེབས་བསམ་པ་ལྷུན་གྲུབ་བར་ཆད་ལམ་སེལ་ཨོ་ཉི་མ་ཉི་བ་འཚོ་བའི་གེ་སར་དུས་གསུམ་སངས་རྒྱས་ཨོ་ཉི་ཚིག་བདུན་གསོལ་འདེབས་ཨོ་འདུ་འདུ་བཅར་བའི་མ་ཁན་དང་ཤར་བའི་མ་ཁན་དང་ཨ་ཡ་པད་མ་བཀོད་པ་གི་བ་ཡིན་ད་ཡིན་ནམ་ཁུ་ལེ་རང་གི་ལ་ནས་བ། དེ་བ་ལ་ཨེ་པད་མ་བཀོད་པ་ཅི་བཟོ་ནམ་དགོངས་པ་ཞུ་ཉི་རག་པི་ན་ཨེ་བོ་གོར་འདི་ཅར་རེ་ཀུན་ཞེས་བོ་གོར་འདི་ཅར། མང་མི་བ་འདི་ཅར་བོ་གོར་འདི་ཅར་དེ་ཀུན་ལ་ནི་ཧ་མོ་དུ་ཞིག་ལ་ནི་ཨ་ནུ་ཀུ་སྐྲི་ལ་ན་ནི་ཨ་ནི་ཨ་ནུ་མ་གི་ཨ་ནི་གུ་རུ་རིན་པོ་ཆེ་ཨམ་ཚེ་འདི་དང་ཕྱི་མ་ཨ་ཏེ་ཕ་ཚེ་བུ་རབས་མི་རབས་ག་ནི་རྩ་བའི་བླ་མ་སངས་རྒྱས་ཧང་གསུང་ཡོད་གུ་རུ་རིན་པོ་ཆེ་གི་ལ། ཨོ་ཉུ་ཡིན་གཅིག་མིན་སེ་ལེ་གི་ལ་ན་ཏེ་ཅི་མོ། ནི་ཨོ་ཉུ་ཐུང་ག་ཨ་ཡོ་རྙིང་མ་གི་ལ། པད་མ་བཀོད་པ་རི། ཕུག་གི་གདོང་ཁ་ནི་གདོང་ཁ་ནི་རི། གཟིགས་མོ་ཐུ་ཨོ་རྒྱུག་ཆོག་པུ་ར་ཧན་གི་ནམ་སྒོ་སི་ཉི་བ་ར་རྙིང་མ་མ་ཏོ་ཐོང་མེ་རང་མོ། ཏེ་ཅི་མོ། རྙིང་མ་མ་ཏོ་ཐོང་མེ་མོ་ཇི་རྙིང་མ་མ་ཏོ་ལིག་པུ་མང་གི་མ་ཇ་ན་གི་རང་ཏེ་ཨོ་གི་ཨོ་ཕ། གོ་མ་བདུད་འཇོམས་རིན་པོ་ཆེ་གསུང་མ་ཆེ་མི་བདུད་འཇོམས་རིན་པོ་ཆེ། ཨོ་ཡ་ནེ་བ་རང་ཏི་ཨོ་གི་ཨུ་བ་ཤོ་མ་སེ་ཉི་ལ་བོ་རང་ག་ད་ས་ཁུ་སི་རི་ལི་ན་སུ་མ་ལ་ནི། དུ་ཡོང་མི་བོ་རང་ག་ད་ས་ཤོ་མ་སེ་ལ་ཨ་པ་ཨི་བི་གེ་ཨ་མ་ཨི་བི་གེ་ཅི་ཨོ་གི་ཨུ་བ་ཨ་ལེ་ཀུ་བོ་རང་ད་ས་ཤོ། དུ་ཡོང་མི་ཤ་སུ་མ་ཅང་ནེ་རང་ཏི་ཨོ་གི་ཨུ་བ། ཨོ་ཉི་ཇུ་པ་མ་སེ་ཉི་ལ་བོ་རང་ག་ད་ས་རི་ལི་ན་ནི། ཨོ་མ་ད་བོ་རང་ད་ས་རི་ཨོ་མོ་ན་ཡོ་ནི། ཨ་ལ་གང་ཨོ་ཉི་སེམས་ལ་ཐ་ཉི་ནི་རང་ཏི་ཆུ་ཆུ་ཨོ་གི་ཨུ་བ་སྙིགས་མ་དགེ་བ་ཐུར། ཨོ་ཉི་ནང་གི་སྙིགས་མ་ག་ནང་ག་བོ་ཆོ་ལེ་འདྲ་མི་འདྲ་མང་པོ་ཆ་ཐམས་ཅད་ལ་སངས་རྒྱས་ཀྱི་གསུང་ཀུ་སྐི་མ་ཏོ་ཧ་ར་མང་པ་ཤིང་གི་ཡི་བོ་ར་གོང་མ་གི་རང་དར་ཆོ་བ་ཤོམ་ཅ་པེ་མ་ཀོ་ནང་ག་རང་ཆུ་ཆུ་དར་ཆོ་བ་ཧ་ཧ་ཅ། དཔེར་ན་ཨོ་མ་བདུད་འཇོམས་གཏེར་གསར་ཅ། པད་མ་གླིང་པ་ག་པད་གླིང་གི་ཅ། ཨ་ནི་ཨོ་ཉི་ནང་བཞིན་གྱི་ཨ་ཡེ་ཆོས་སྐོར་མང་པོ་བཅུག་པ་ཅ་མི། ཨ་ད་པད་མ་ཀོ་ནང་ག་རང་དར་ཆོ་གོ་མ་ཚོགས་ཁག་དྲུག་དགོན་ཆེན་དྲུག་ཨ་ནི་ཏི་ལི་ཅ་མི་པད་མ་ཀོ་གོ་སོང་མ་མ་སེ་ལི་མི། ཨོ་ནོ་བ་ག་ཆོས་ཀྱི་ཧང་ཆོ་བ་ཤོ་ཨ་ནི་མ་ཉམས་པ་ཨ་ནི་རྒྱུན་སྐྱོང་བའི་རེ་བ་ཨ་ནི་ལ་ཨེ་རང་ཏེ་པད་མ་ཀོ་ཏོ་དགེ་བ་དོན་སྒྲུབ་པ་ནི་ནི། ལའི་ཤོ་ཨ་ནི་བ་ཁྱད་པར་མོ་རང་ཏེ་ལའི་ཨ་ལེ་ཁེ་ལི་མི། ལའི་ཤོ་མི་ཚེ་ག་དོན་དག་གི་ལ་ཨོ་ཆོས་ཉུ་ཨོ་ཆོས་ཉུ་ལའི་ཧང་ཧང་ཉུ་ཁྱད་པར་མང་པ་ཞིག་གི་ཉུ་རང་ཏེ་ཆོས་ཀྱི་ཁུངས་ཤོ་ཨེ་གི་ལའི་བི་ཤོ་སེ་ལི་ཁེ་ལི། ནི་ན་ཡོ་ག་མེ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 ་དང་ཨ་པ་ཨ་པ་བ་ཐམས་ཅད་རང་ཆོས་ཨན་ཆོས་ཨན་ཏང་ཏང་གི་ལ་མི། བླ་མ་ཨ་ནི་དིང་ཆོ་མི་ཇང་གོ་མ་ཟིན་མོ་ཆེ་ལ་ཁམ་ཚོགས་པ་ཚོགས་པ་པུ་ར་མེ་མེ་བ་ཏང་ཏང་ཁམ་ཇང་ཚོགས་པ་ཚོགས་པ་གི་ལ་པེ་ན། མེ་མེ་བ་པུ་ར་ཚོགས་པ་ཚོགས་པ་ཏང་ཏང་གི་ལ་ནི་མེ་མེ་ཉེ་རི་ལ་ཁམ་ཇང་ལ་དཱས་ཏོ་ཆག་ཆུ་ར་ནི་རིག་པུ་ལི་ཁིན་ཇ་མ་ཏོ། རིག་པུ་ལ་སེ་ནི་ཨོག་ཏོ་བ་གི་ནི་ཨོག་ཏོ་བ་གི་ཨ་པ་དེ་གི་རིག་པུ་ལི་ནི་ཨ་པ་ཆག་ཆུ་གི་ལི། མ་ཏོ་དགོན་པ་ག་ཚོགས་པ་ཚོགས་པ་གི་ལ་ནི་མེ་མེ་དང་ཨ་ཡོ་ཐམས་ཅད་གི་ལ་མི་ནི་ཨོ་ཡི་ཀ་ཆོ་བ་མི་ད་ཟེར་བ་ནི། ཨ་ལ་ཁམ་ཨ་ཡ་སོ་མོ་བ་ཤོ་པེ་མ་ཀོ་ཏོ་བ་ཤོ་འཇིག་རྟེན་པ་ཨ་ནི་བུ་རང་ཆོས་པ་གི་ལ་ན་གི་ལི་ཤོ། ནི་པེ་མ་ཀོ་ཏོ་སོ་མོ་བ་ཨ་བི་མེ་མེ་བ་ཤིན་ཕ་ལ་ཁམ་ཞན་ན་མ་འདྲ་བ་ཤིན་ཅ། ནི་རོག་ཏེ་པེ་སེམས་ལ་མཐུན་ཐེ་ཚོམ་མོ། བ་བག་ཚ་བ་བོ་དིང་ལིང་བསླབ་བྱ་བིང་ཡོང་ཅང་བིང་ཅ་ན་ནེར་སེམས་ཅན་མ་ཡིན་ན་ཨོ་ད་ཨ་ནི་ཤི་ག་མང་པོ་ཅ་བློ་བདེ་པོ་ཨ་ནི། ཕི་ལོ་ངམ་ཅ་ད་ཅི་ཡིན་ཆུ་ཨ་བླ་མ་གི་ལ་ཕྲུ་གུ་གི་ལ་ཁྱིམ་པོ་གི་ལ་ཨེ་ག་ནོ་བ་བོ་ཤི་ལ་ཁམ་ཀ་ལུ་ཨ་ན་མེ། ཚ་ག་ཚིག་གི་ཨ་ནི་ཤི་ལི་ཁེ་བ་ཨ་ནོ་ཨ་པེ་མ་ཀོ་ཏོ་མ་འགྲོ་བ་ཏོ་ཧང་གི་ལ་ཨ་ནི་ལ་བེ་ནེ་ག་ཆི་ལ། བེ་ནེ་ག་རི་ཇང་ཐ་བ་བེ་ནེ་ག་རླུང་གི་ག་ཚོ་བ་གི་ལ་བེ་ནེ་ག་ཏོ་ཟང་ཐ་བ། ཨ་བེ་གོ་མ། ཨ་མ་དང་ལྟེ་བ་ཡང་དེ་ཚོ་དེ་ཏུ་ཏིང་ག་འཇོན་ན་མི་ཡག་པོ་འཇོན་ན་བྱ་རྒྱུ་མི་བཟོ་དོན་གསུང་ལ་མེད། ཨོ་འདི་གཉིས་པོ་རང་ལྟོ་ག་འགྲོ་བ་དེ་པེ་མ་ཀོ་ཏོ་ལྟོ་ག་འགྲོ་བ་ལྟ་བུ་མ་མོ་ལ་གསུང་ལ་མེད། ལྟོ་ཟ་ལེ་ག་ད་ཧང་ལ་ཕྱི་ལུ་བ་གཉིས་པོ་རྒྱ་ཕྱི་ལུ་ཧ་ར་མ་ཉ་ཧང་ཟ་བ་ཤུ་ཨོ་འདི་ཀྱུ་ཕྱི་ལུ་འགྲོ་བ་ཕྱི་ལུ་ཨོ་འདི་ལ་ཨོ་ཉི་ཤུ་བེ་ནེ་ག་ཇི་ལ་འོ་མ་ག་གི་བ་ལ་ཨེ་གསུང་ལ་མེད། ཨོ་ཏ་བ་ལ་ཁོང་ནས་བ་ཐམས་ཅད་རང་བེ་ནེ་ག་རྒྱུད་པ་ཨ་ནི་ཐ་ཤིག་ཆོག་གི་ལ་མེད། ཨོ་ཉི་ཤུ་མང་པ་ཡིན་ན་ཨོ་འདི་ཡི་བ་ར། ན། འོན་ཐོང་བ་ནི་རང་སྟེ་ལོ་ཐུབ་ཅེས་མི་ལམ་སྟེ་པེ་མ་ཀོ་ཏོ་ལོ་ཡི་ཚང་ལ་བུ་ཡི་ཁྱ་ཡི། ཧ་ཡི་ཉི་མ་ཉི་བུ་སུ་རང་སྟེ་ག་ལོ་གི་ལ། རང་སྟེ་ལོ་ཤི་རང་སྟེ་ལོ་ཁི་ལི་ཁི་ལི་རང་སྟེ་ལོ་ཙུང་ལི་ཁི་ལི་མི། རང་སྟེ་ལོ་ཡིག་ཐོག་ག་ཡིན་ནམ་ཁི་ལི་མོ་ན། གོ་མ་ཐུར་མ་འོན་ཏོ་ཨ་ལེ་ཅ་ཨ་པེ་མ་ཀོ་ཏོ་བ། དགོན་ཆོད་པེ་མོ་ཨ་ཏོ་ད་ད་ཤེག་པ་ཅན་མ་ཉི་རང་སྟེ་ལོ་ང་ཏོ་ཅོ་ལ་མི་ཐུར་མ། ང་ཏོ་ཅོ་ཉི་ད་གང་མི་ཏི་བེ་གེ་ཏི་ཕེ་ཉོ་ཡུ་ཆའོ་མ་ཏོ་མ་སེ་ལམ་ཅང་། ཇི་ཞིག་འོ་ཏོ་རྒྱུ་ནི་མ་ཡིན་ཡང་ཞིག་རང་རྡོ་གི་ན་མི་རྡོ། སོང་བ་རྡོ་གི་ནི་ཤོང་དུ་གི་ན་མི། ནི་ད་ཟ་གི་ད་སུ་རྒྱུན་མ་གང་ནི་ལམ་སང་པེ་མ་ཀོ་ཏོ་ལོ་ང་ཏོ་ཅོ་ནི། ནི་བོད་སྐད་ཁྲག་ཁྲག་དེ་ཕི་བ་ཅོ་ནི་ཨ་ལ་པེ་མ་ཀོ་ཏོ་ལོ་བུ་གི་ལེ་བོད་སྐད་ནང་ག་གི་ལ་གི་ལེ་ད། ཁོང་ཡི་གེ་མོ་བ་མ་ཏོ་ཡི་གེ་བོ་མ་ཆང་མ་ཅོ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 ་ཡིན་སོང་ལ་མི། ཨ་ལ་ཀམ་གང་ལྟར་རང་དེ་ལོ་ང་དེ་མོ་བག་ཚ་བ་གོ་ལོ་ཕི་ལི་ཁི་ལེ་ལོ་ལམ་ལི་ཁི་ལེ་རང་པེ་མ་ཀོ་ཏོ་གི་ལ་ཡི་ཀ་བ་ཀོ་པ་ཁི་ལེ་ཁི་ལེ་ཕི་ལོ་ངམ་ཅོ་པེ་མ་ཀོ་ཏོ་ཡི་ཀོ་ཨོ་ནང་ན་ང་སོང་པེ་མང་པོ་རིན་ཆུ་མ་བྱ་ན། ཕ་ཡུལ་གྱི་གདོང་ཁ་ཡུལ་ཁ་བོད་ཀྱི་གདོང་ཁ་ཡུལ་ཁ་ནང་ཀ་མཚོ་མང་པོ་གཤེགས་པ་ནང་གི་ནང་པེ་མ་ཀོ་ཏོ་ཐུར་གི་སོང་ཨོ་ཏོ་ཟག་པོ་གཤེགས་ཐ་བ་པེ་ཀོན་པོ་གི་ལ། ནི། ཨོམ་དེ་ནོ་ང་ཚོ་ཨོ་ཉུ་སེ་ཉི་ནི་ཆོས་ལུགས་གཞན་བ་དང་བླ་མ་གཞན་དང་ནི་ཆོས་ཁ་གཞན་བ་གི་མོ་པེ་མ་ཀོ་ཏོ་ག་པེ་མ་ཀོ་ཏོ་བ་ག་ད་སྤེ་ལེ་ཏེ་ཤེས་ཉི་ཧན་ལི་ལིང་རུ་ལི་ཁི་ལི་མོ་ཐིང་རུ་ལི་ཁི་ལི་ཚང་ཀ་ཕི་ན་མེ་མོ་ཚང་བ། ནི། ཨོ་འདོ་དུས་ཚོད་ག་ནས་ཅང་པོ་ཨ་ལི་ཁི་ལི། ཕན་ཤི་མོ། ཅང་པོ་ཨ་ནི་རང་ཏེ་ཨོ་ཐི་ནོ་ངམ་ཆ་ཧ་ཨ་ནི་པེ་མ་ཀོ་ཏོ་ག་རོག་ཏེ་གི་ཨོ་ཉི་ཨ་ན། གོ་མ་ཧ་ནི་ཨ་མོ། གོ་མ་ཨ་ནི་པེ་མ་ཀོ་ཏོ་ཧ་ནི་ཨ་ནི་སོང་པོ་དེ་ཧ་ནི་ཀ་ལུ་ཅ་ཨེ་སེན་ཅ་མེ་ཨོ་ནི། སོང་བར་ཀ་ཚུད་པེ་ག་ཀ་ལུ། སོང་བ་གི་དྲ་མི་འདི་འཇིག་ག་བ་ཀ་ལུ་མང་པོ་ཅ་མེ་ཨེ་ལོ་ག་པོ་ཧ་ནི་ཡིག་ཅ་སོང་བ་གི་མ་ར་མ། ཨིན། ཐི་ནོ་ངམ་ཆ་ཅི་ཡིག་ཆ་ཨོ། བི་ཤུམ་སློབ་གྲྭ་བ་ཨ་བི་ཤུམ་སློབ་གྲྭ་བ་ཨོ་ནོ་ཕྱི་ལུ་ཀ་ཏང་ཕྱི་ལུ་བ་པད་མ་བཀོད་པ་ཝག་ཏ་བ་མོ་ཆོས་ཉིད་ལ་ཀོ་དམ་ཆུ་མ། ནི་པད་མ་བཀོད་པ་ཝག་ཏ་སྒོ་གཉིས་བི་ཤུམ་སློབ་གྲྭ་ཀོ་མ་དམ་པ་ཆོ་བ་ཅག་ཨོ་དམག་སྒར་གི་གཉིས་པོ་ཨ་སོང་བ་མོ་ཆོས་ཉིད་ལ་དམག་སྒར་ཀོ་དམ་པའི་དེ་ཚིག་ཆུ་མ། ཨ་ལ་ཀ་པད་མ་བཀོད་པ་མི་འབོར་ཕྱི་ལུ་མི་ཨོ་ནི་མི་འབོར་ཕྱི་ལུ་སུ་སྟོབས་ཀྱི་ལ་མི་ནུས་པ་གི་ལ། ཨེ་ཆོ། ཨོ་ཉོ་ན་ཡོ་ལིག་པ་ཉི་བཙུགས་ཉི། ཨེ་སོང་བ་གི། པད་མ་བཀོད་ད་མ་ད་པད་མ་བཀོད་ད་བ་པ་སོང་བ་ད་དམ་དམ། ཞན་བ་གི་དས། པེ་ལེ་དའུ་དས་ཡིག་ག་ཉི་ལ་ཉི་པེ་དྲན་ཤི་ཉི། མགོ་སྐོར་ཉི་ལ་མ་ན་ཉི། ཡང་མ་ད་ཨ་ནེ་བ། ཐབ་དང་ན་ག་ད་ག་ནི་ཆོས་སྡེ་གླིང་ན་ག་ཕུག་མ་ཧ་པད་མ་བཀོད་ད་སོང་སོང་ལ་ན་ཉི། ཨོ་སོང་བ་ཡིག་ཆ་པད་མ་བཀོད་ད་སོང་བ་ལིག་པ་ཅ་ན་རོག་ཏེ་ཧང་ཨ་ཡིག་ཉི་བ་ཉན་ཅ་ན་ཧང་ཉན་ཅ་བ་ཉི་ཏང་མ་ཅོ་ཅོ་ཅོ་ཉི་ཡ་ལ། ཨེ་ག་ད་ནི་ཀོས་ཏེ་ཧ་ལ་ཡ་ལ་གདོང་རྐུབ་ལྕག་དང་ལ་ཆོས་ཉིད་གདོང་ལང་ཁ་ནོ་ཞེས་ཨ་ཐོང་ཐོང་མོ་ཉི། ཨེ་ཤི་མོ། ནས་འོ་ན་མགོ་སྐོར་ཐེབས་ལ་མི་ཡོང་ག་དོ་ག་ཨེ་རང་དེ་གི་བ་ག་འོ་དེ་འོ་ཤི་མ་དེ་ལ་བྱ་ལིང་ཐབ་ཀ་ནང་དེ་ལིང་བ་ཤ་ཡ་དེ་ན་མི། འོ་ན་ཤ་ཨ་ལེ་མོ་ན་རང་དེ་ག་ག་གཤེགས་པའི་ག་ས་ཆ་གཤེགས་པ་གམ་དེ་ལི་གི་ལེ་ཡི་མི་ཡེ། ནི་ཏང་ཨ་ཚང་ག་ཨ་ལེ་ཁེ་ལེ་པད་མ་བཀོད་ད་གི་བ་ཡ་ནི་གི་ལེ་ག་ཡིན་ནམ་ཁི་ལེ་ཆུན་མོ་ན་ཀོ་བ་ཨ་ལེ་ཁེ་ལེ། ཨོམ་སོང་མ་ཨ་ཏི་བོད་པ་སྤྱི་ཚོགས་ཞན། པད་མ་བཀོད་ད་ཐེངས་བསྟན་མེད་པ་དུས་ཚོད་གཤེགས་པ་ཅང་ཐེངས་ཨའི་ག་ནི་ནས་ལྷག་པར་དུ་ཧ་ཀྲོ་རོན་ཊོ་ནང་ཆོག་ནོ་པད་མ་བཀོད་ད་བ་ཐེབས་ཆ་རྐུབ་ཆ་ཕང་གཤེགས་ཤུ་མ་ཅང་མ། ཨོམ་ཅང་གཤེགས་ཕང་ཅང་ཨ་རི་མེ་ཡོ་མ་སྡོམ་ཡིན་ཏེ་ཆང་མ་རིན་ཅང་ཨ་ཕི་ཨོམ་ཅང་ནི། ཨོབ་ཏུ་གི་ནས་སྟོབས་ཏུ་རིན་ཆུ་མ་ཅང་མི་ཞན་གི་ཐེངས་ཏི་ལི་ཁི་ལི་མ་ཏ་ལིང་ཏི་ལི་ཁི་བ་མོ་རིན་ཆུ་མ་ཅང་ན། ཨོ་ཉི་སེ་ལི་ཁི་ལི་ན་ཉམས་སྣང་བ་གི་ཨི་ལིང་ཟིན་བ་གི་ཨི་མི་སེམས་པ་ཐབས་གི་ན། ཨོ་ཉི་ཤོ་ཧ་ར་མ་ཏ་ཉི་པད་མ་བཀོད་ད་ཤོ་ལེང་བོ་དིང་ཆོ་ཐེང་བོ་དིང་ཆོ་ག་བོ་དིང་ཆོ་གདོང་བོ་དིང་ཨི་མི་སོང་བ་ཐམས་ཅད་ག་ར་བེ་ཅི་ཕི་ལི་པད་མ་བཀོད་ད་རིན་ཆུ་ཉི་ལ་ཨི་ཛད་མོ་ཨ་རི་ལི་ན། ན། སེམས་ནས། ཨ་ན་ཐ་ཤི་མི། ཨམ་ཏོ་ཏོ་ལ་ཆུ་མ་མི་ཨམ་ཏོ་ལི་ཀུ་ན་ཐ་ཆ་བི་ཨམ། མ་ཉི་ད་ནམ་ཟི་པོ་ཁི་ཉི་ཏོ་པོ་མ་ཉོང་ཤི་ཀི་ན་ཨམ་ཟི་ནི། ཨ་ལ་ཀམ་ཉི་གང་ད་ཐི་ནོང་ཅང་ཐའོ་ངམ་ཤ་མ་མོ་ཨམ་ཐ་ལ་སི་ཀ་ཤེག་ཆ་མི། ཉིང་ཏོ་པོ་རང་ཅང་ཨོ་ཧེ་ཐ། ནི་གོ་མ་གི་རང་ཨོ་ཕ་ཅ། ནི་པད་མ་བཀོད་ད་སྐྱིད་སྡུག་ཚོགས་པ་གི་གཙོ་བོ་རྒན་ལགས་ཉི་ཐ་ཅང་ཧ་ལ་འོ་ཉི་པོ་རང་གོ་སྒྲིག་ཕིན་ཆ་ན་ཡ་ཕི་ལི་པོ་ཁེ་ལེ། ནི་ཕིན་ཕི་ལེ་ཁེ་ལེ་ན་ཡ་ཕི་ག་ན་ཡ་ག་ལ་ཕིན་སམ་ཞང་གི་ལ་ཨོ་ཉི་ནོ་རོ་མོ་ན། ན། ཨ་ལ་ཀ་ནི་ཅང་ཨོ་ཕེ་ཨོ་ཕེ་གི་ལ་ནི་མ་འོངས་པ་ཨོ་ཨ་ཡ་པད་མ་བཀོད་པ་ག་དང་ནི་ཨ་ཡ་ཆུ་ཨ་མ་ཨུ་རི་སའི་ག་ད་ནི་དཀོན་མཆོག་ཐམས་ཅད་ཅང་གི་བདེ་བ་མོ་མོ་མི་ཨ་ལ་ཀ་ཨ་ཡ་ཐམས་ཅད་རུ་རུ་གི་ཨ་ཡ་ག་དགོན་པ་ཨ་ཡི་ག་ས་ཆ་ཨ་ཡི་ག་ཆོས་ཚོགས་ཨིག་པི་ཏུ་མ་ཉི་པོ་མ་ས་སྤེ་ལ་ལྟ་བུ་མཐོང་ལ་ཅང་སེམས་ཀྱི་ཨོ་ལྟ་བུ་མ་འོངས་པ་ཨོ་ཏོ་རི་དུ་ཨ་ནི་ཅང་གི་རེ་བ་ཕིན་ཆ་ཨ་ནི་བ་ཐམས་ཅད་ཀྱི་སེམས་དགའ་པོ་ཆོ་བ་ཕེ་ཨོ་ལྟ་བུ་ནི་སྨོན་ལམ་བཏབ་ཤོ་ཨ་བ་ཧང་གི་ཉི་པོ་དུན་དོན་དག་འགྲུབ་ཕེ་མི་ནི་ཅང་ཡིད་ཆེས་ཆ་ཏེ་ཤི་མ་ཨོ་ཉ་ནི་ཐི་ལོང་ཐ་ཨོ། དུས་ཚོད་ཨོ་ཏོ་ནང་ལ་ནས་ཀམ་ནི་དས་ཆོ་ཨ་དགའ་དགའ་སྤྲོ་སྤྲོ་ཨ་ནི་སམ་ཤ་མ་ཏུ་ཏུ་ཧེ་བུ་རེ་བ་མང་པོ་ཨམ་ཅེ་ལའི་ཨ་ལེ་ད་མང་པོ་ཆོ་ཧེ་ནི་ཨ་ལ་གི་ནི་ནས་ཐམས་ཅད་ཐུ་རུམ་ནི་པེ་མེ་སི་ཨེ་ཤོ་རང་ཕེ་ཤི་ཨེ་ཐམས་ཅད་ག་བཀྲ་ཤིས་ལོ་ལེགས་ཅ་ཨ་ནི་ནི་ཤི་ན་ཐུགས་རྗེ་ཆེ་ཐམས་ཅད། Yeah, 3-1, 3-1, service continue. 4-1, 4-1. Service, service. Out, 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 out. 2-4, 2-4. Joker. Service. 5-2. Service, service. Service, service. ཡ་ཡིན་ད་ཡིན་ད་ཡིན་ད། ཨོ་ཤི། ཡ་ད་ལེས་ལེས་ལེས། དེ། སར་ཝིས། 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 ཡ་ཡིན་ད་ཡིན་ད། ཨ་ཡ་འཇིགས་སྐུལ། སར་ཝིས། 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 ཡ་ཡིན་ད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 ། खाली दौड़ के क्या है? ཨ་ཡ་འཇུག། आप आ गए, बेकार में दौड़ के क्या है? ཨ་ཡ། ཡ་ཡིན་ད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 ། སར་ཝིས། ཨོ། ཨ་ཡ་འཇུག་གོ། སར་ཝིས། ये है कट। ཡ་ཨ་ར། ཨོ། སར་ཝིས། ཨ་ཞུ་གུ། སར་ཝིས། སར་ཝིས། ཡ་ལེས་ལེས་ལེས། ཡ་ལེས་ལེས་ལེས། ཡ་སར་ཝིས། སར་ཝིས། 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 ཁ་ལོ་ལ་ཡེ་ཁ་ལོ་ཚོ་ཆུང་།